ཡིན་ན་ཡང་ཁ་ཤས་ཀྱིས་འོ་ཡ་ཁྱོད་བླ་མ་སྡོམ་པ་ལེན་ས་དེ་འོ་དེ་བླ་མ་ཡག་པོ་མ་རེད། འོ་དེ་སྲུང་མ་ཤུགས་ལྡན་བསྟེན་མཁན་རེད། ཕ་ཁྱི་ཇག་རེད། ལྗིད་ཁོག་ནང་ལོག་རེད། ཚང་མ་གི་དེ་ལོ་མ་རེད་ཟེར་བཤད་དུས་ཤོད་ཁྱོད་ཚོ་དེ་དད་པ་ཅིག་ཕན་ཐོགས་ཅིག་ལ་ཡོད་མ་རེད་ཟེར་ནས། དེང་སང་དེ་ནས་སྡོམ་པ་འགེབས་མཁན་མང་པོ་ཡོད་རེད། རེད་བ། དེ་ཁོ་རང་འགེབས་པ་ཡིན་ན་ཁོ་རང་རང་གི་གཏམ་འདོད་རེད་མ་གཏོགས་ངས་ཁོ་ལ་སྐྱོན་རྒྱག་མི་ཐུབ་མེད། ངས་ཟེར་ཡོད། ང་དང་པོ་ཉིད་ནས་ང་ཐོག་མ་རྒན་དབང་ཕྱུག་ཁྲི་ཁར་འདི་ཆོས་ཐོག་མ་བཤད་པའི་སྐབས་སུ་གི་བླ་མ་དེ་ཡིན་ཟེར་ཡིན། ངས་དང་པོ་ཉིད་ནས་ཅི་བཤད་རེད། ངའི་བླ་མ་རྒན་རིན་ཆེན་མགོན་པོ་རིན་པོ་ཆེ་ཡིན། ངའི་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཡིན་ཟེར་ངས་ཁ་གསལ་གཏིང་གསལ་ཁོ་རང་བཤད་ཡོད་རེད་མ་གཏོགས། མེད་ན་ཡིན་མདོག་ཅིག་དང་ཡིན་ན་མེད་མདོག་ཅིག་རྩ་བ་ནས་ངས་བཤད་ཡོད་ལ་མ་རེད། ཨ་ཡ་དེ་ནས་བྱང་ཆུབ་ལམ་གྱི་རིམ་པ་འདི་ནང་ལས་ནི་འགྲིག་པ་དེ། བཤད་དགོས་པ་དེ་དེ་དགོངས་པ་དང་མཚོན་པ་གཅིག་པུ་སུ་ལ་ཕོག་ན་ཕོག་མཐོ་བ་ལ་ཕོག་ན་མཐོ་བ་ལ་ཕོག་དམའ་བ་ལ་ཕོག་ན་དམའ་བ་ཕོག་སྦྱིན་བདག་ལ་ཕོག་ན་སྦྱིན་བདག་ལ་ཕོག་སློབ་མ་ལ་ཕོག་ན་སློབ་མ་ལ་ཕོག་བྱང་ཆུབ་ལམ་གྱི་རིམ་པ་དེ་ནང་ཁོངས་ལ་བཤད་དགོས་པ་དེ་ངས་དེ་བཤད་ཀྱི་ཡོད། མ་གཏོགས་དེ་ལས་ཕ་ཡུལ་ཚོའི་ཡུལ་ནས་དེ་ནང་ལོགས་ལ་ཕ་སི་ཚོའི་སྲིད་འགའ་རེ་མར་བཞག་འགའ་རེ་ཡར་བཏོན་དེ་འདྲ་བརྒྱུད་ནས་ངས་བྱས་མ་མྱོང་། ད་དུང་ལ་ངས་བྱེད་ཀྱི་མ་རེད། ལྷག་པར་དུ་ང་ཚོ་བཀའ་སྲུང་འདིའི་མགོ་ཐོག་ལ།